འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། དགའ་ལྡན་ལྷ་བརྒྱ་མའི་ལྗགས་ལུང་དང་དམིགས་བརྩེ་མའི་སྒོམ་ཁྲིད། མང་ཚོགས་ལ་མཇལ་ཁ་བཅས་གནང་བ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་པའི་ཐོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་རྗེ་བཙུན་འཇིགས་མེད་རྒྱ་མཚོ་མཆོག་ནས། མང་ཚོགས་ལ་དགའ་ལྡན་ལྷ་བརྒྱ་མའི་ལྗགས་ལུང་དང་དམིགས་བརྩེ་མའི་སྒོམ་ཁྲིད། དེ་ག་ནང་བཞིན་མང་ཚོགས་ལ་མཇལ་ཁ་བཅས་གནང་བའི་སྐབས་ཀྱི་བརྙན་པར་ཚན་པ་ཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དེ་ཡང་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཞེས་དང་ཐུགས་རྗེ་མཆོག་རྣམས་སེམས་མཆོག་བར་དུ་བདག་ནི་སྐྱབས་སུ་མཆི། ལོག་པའི་ཚིག་ཕྱིར་ཡི་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་ལ་ཕན། སོགས་འགྲོ་བ་མ་ཞིག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དུས་ཉེ་བར་ནི་རྫོགས་པའི་ཆེད་དུ་དམ་པའི་ཆོས་ཟབ་མོ་ལྷུར་ལེན། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་དམ་པའི་མན་ངག་བཞིན་དུ་གསལ་བཏབ་སྟེ་གསན་པར་ཞུ། དང་པོ་དེ་རིང་དགོན་སྡེའི་ད་ཕྱིའི་ཕྱི་འབྲེལ་བཞག་པ་ན་ཞུ་གི་དེ་ང་ཚོ་དེ་དགའ་ལྡན་ལྷ་བརྒྱ་མའི་ལྗགས་ལུང་ཞལ་ལུང་ཞིག་དང་ད་དམིགས་བརྩེ་མ་གི་ཐོག་ནས་ང་ཚོ་མི་མང་སྤྱི་དང་ལ་ཞུ་གི་དེ་དེ་རིམ་པ་ཞིག་མདོར་བསྡུས་ཤིག་བྱས། འོ་དེ་འདྲའི་ད་གོ་སྒྲིག་བྱས་གནང་བཞིན་དུ་ཆགས་ཡོད་རེད། ད་དེའི་དུས་ཐོག་མར་ཏང་ཧུང་ཞིང་འགོ་མ་ཚུགས་སྔོན་དེ་ལ་འདི་ང་ཚོ་བོད་རིགས་དང་དེ་ནས་ཅིག་མོང་གོ་ལི་དེ་གི་ཅིག་ར་ཤི་ཡ་འོག་ནས་དེ་གི་ཐོ་བ་ཁར་ནི་ད་ཅིག་བོད་རིགས་དེ་ཚང་མ་དེ་གི་ས་ཞིག་དེའི་དེ་གི་ཏང་ཧུང་ཚོགས་རིགས་འོ་ཚང་མ་ལ་ང་ཚོ་དེ་གི་ད་ལྷན་ཅིག་ཏུ་འཛོམས་པ། འཛོམས་པ་དེ་འཛོམས་པ་དང་ད་འདི་བཀོད་སྒྲིག་བྱེད་མཁན་གྱི་ད་དབུ་མ་གྲྭ་ཚང་གི་གནས་ཡོད་ཀྱི་སྤྱི་ཚོགས་དེའི་དེ་འབྲེལ་ཡོད་ཚང་མ་ལ་འོ་དེ་གི་ཐོག་མར་དེ་གི་ད་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་གི་ཡོད། ཏང་དུ་རིམ་པ་བཞིན་དུ་བྱས་ནས་ཁོང་དང་ལྟ་མི་སྒྲོལ་མས། དེ་ནས་རྗེ་བཙུན་ཤེས་རབ་རྒྱ་མཚོ་ཁོང་ལ་ཡང་ནི་ཁོང་གི་ང་ཚོ་ཅིག་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་ཧ་ཅང་གི་ཡག་པོ་འོ་དེ་འདྲ་ཅིག་ཡོད་རེད། ད་དེའི་སོང་སྟེ་ད་ཁྲིད་ཡིག་ཁྲིད་རྒྱུན་དེའི་ཐོག་ནས་མ་རང་རྒྱུན་ནས་དེ་ངའི་ཕྱི་ས་དེ་བཀའ་དྲིན་ཆེན་པོ་དགེ་འདུན་ཡོན་ཏན་རྒྱ་མཚོ་ཁོང་གི་མདུན་ནས་དེ་གི་ཁྲིད་ཡོངས་སུ་རྫོགས་པ་ཆ་ཚང་གི་དེ་འདྲའི་ཐུགས་ཐོབ་ཡོད། དེ་མ་ཡིན་པའི་དེ་གི་ད་རྒྱལ་བ་རིན་པོ་ཆེ་གི་ཡང་དགའ་ལྡན་ལྷ་བརྒྱ་མ་ཡི་ཁྲིད་གནང་འོ་དེ་ཡང་དེ་གི་ད་ཐོབ་ཡོད་རེད། ད་རྒྱལ་རིང་ང་བར་དུ་ཅིག་རྒྱལ་རིང་བར་མ་ཆད་པ་ན་ཆོག་གོ་དེ་ལྟ་ཡི་སྒོ་ནས་ང་ཚོ་ཁྲིད་ལུང་ཚང་མ་དེ་གི་ཐོབ་ཡོད་པ་དེ་འདྲ་ཡིན། So speak of the transmission and so, after this become a text, written text, and then so from the Kunchen Jang, Lama Jang Shaba, and then transmitted to and the all the way and to Sherab Gyatso, and then my Yongzin Gyatso, and my teacher, and I received a transmission and teaching from him, and additionally also, I also received this teaching from His Holiness the Dalai Lama. བླ་མ་ཁོ་རང་ལ་དུ་ཤོ་ལོ་ཀ་བདུན། བརྒྱད་བརྒྱད་མི་འདུག་ཡོད་མ་རེད། ཤོ་ལོ་ཀ་དང་པོ་ནི་ཁོ་ཚོ་ཅིག་དགའ་ལྡན་དེ་ནི་ལ་སོགས་པ་གསལ་བཏབ་ནས་དེ་གི་ཅིག་རྗེ་བླ་མ་དེ་གི་ཡབ་སྲས་གསུམ་བསྐྱར་འདྲེན་བྱས་ནས་དེ་ལ་ཅིག་ཤོ་ལོ་ཀ་ཕྱི་མ་བདུན་གྱི་ཡན་ལག་བདུན། ཡན་ལག་བདུན་དེ་གི་ཕུལ་བའི་རིམ་པ། འོ་དེ་ཡི་དང་ཡན་ལག་བདུན་ཕུལ་བའི་རིམ་པ་དེ་ནང་དུ་ཅིག་ཚོགས་བསགས་སྒྲིབ་སྦྱང་གི་གནད་ཡོངས་སུ་རྫོགས་པ་ནང་ཚང་དང་ཡོད་པ། འོ་དེ་འདི་ཆགས་དུས་ཆགས་དང་དེ་འདི་ཆགས་དང་ཡོད་རེད་ཟེར་ན་ད་དེ་རང་ཡིན། ད་དེའི་ཐོག་ནས་འདི་ཕྱིར་འགྲོ་མི་བྱེད་པ་བྱེད་ནས་དེ་ནི་མི་སེར་ལ་བྱེད་ནས་ང་རང་འགྲོ་ཡ་མི་དེ་འདི་ཡིན། ད་དེ་ནམ་རྒྱུན་ང་ཚོ་ཉམས་མྱོང་ཟེར་ཁོང་ཚོ་ཡིན་ན་འོ་ད་ད་རང་དེ་གི་ཡིན་ན་ཧ་ཅང་གི་སྡོམ་ཆེན་པོ་ཚོགས་ཆེན་པོ་དེ་འདྲ་བསགས་ཀྱི་ཡོད་རེད། ཨ་ད་ང་རྒྱ་མ་ལོང་ཡིན་པ་ར་དེ་དོན་བཞག་ནས་དེ་ནི་མི་སེར་ལ་དེ་བྱེད་ཡིན། ཨ་ད་ལ་ར་ལན་ཀུན་ཤེས་དེ་ག་ནས་ར་ཀུར་ཤོག་ཟེར་དཔོན་ཁྲི་ཆེན་ཚན་ཚར་ཆེ་ཆེ་རྒྱལ་བོ་ཀུན་མཁྱེན་བློ་བཟང་གྲགས་ཚེ་དང་སྐྱེ་བ་མེད་པར་ཤོག་ཟེར། མི་ཚེ་ནམ་མཁར་ཚང་བྲལ་བ་དེའི་དང་ཆེ་ཚང་བླ་མ་རྗེ་ཡིན་ཚུལ་འཁོར་ཆེན་དང་རོ་ད་པའི་བསོད་ནམས་ཤོག་ཟེར། དམ་པ་ཅི་ཕྱིར་སྐད་སྒྱུར་ཞིག་སོ་སོ་ཕྱི་ཕྱི་ཆོས་ཀུན་གྱི་ཡེ་ལོ་ཁྲིད་དུ་བཀའ་དང་རྣམ་དབྱེ་ཅན་གྱི་ལགས་སོ། གྲགས་པའི་དཔལ་ཆེན་བླ་མའི་འདི་ཡི་ཁྱོད་ཐོག་དེ་དྲན་པ་དོན་ལྡན་ལ་སོ་སོར་ཡོངས་ཆོས་ལུགས་སྣ་ཚོགས་མེད་དོ། དྲི་ཞིམ་དག་པའི་སྣང་ཚུལ་དྲི་ཆབ་ཚོགས་གཉིས་ཞིམ་ཡིད་དྲན་ཆོས་དྲན་བྱང་ཚོགས་ལ་བསོད་ནམས་ཚོགས་ལོངས་སྤྱོད་ལ་མཆོད་པ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི་ལས་ངན་རིགས་ཆེ་མ་གྱུར་ཕྱིན་ཆད་དང་ཁྱབ་པ་སྡོམ་པ་གསུམ་གཞན་མ་འདི། ཡང་ནས་འགྱོད་པ་དྲག་པོས་སོ་སོར་བཤགས། ཉེས་དམིགས་དུས་འདིར་མང་ཐོས་སྒྲིབ་ལ་སོགས་ཅི་བྱས་དཔང་ཡོད་དང་འགྱུར་དུ་ཡོད། མགོན་པོ་མཆོག་ཁྱོད་རླབས་ཆེན་མཛད་པ་ལ་བདག་སོགས་བསམ་པ་ཐག་པས་ཡི་རང་ངོ་། རྗེ་བཙུན་བླ་མ་དམ་པ་ཁྱེད་ནི། ཅི་སྐད་འཁོར་ལ་མཁྱེན་བརྩེ་ཆུ་འཛིན་ཁྲོད། སྐྱབས་སྟོན་མཚམས་མེད་བདེ་གཤེགས་གཟིགས་མ་ལ། སོགས་ཀྱིས་ཅི་བྱེད་བྱ་རོག་འོག་ཏུ། བདག་གིས་ཅི་ནུས་བསགས་པའི་དགེ་བ་འདི། དང་དང་འགྲོ་བ་ཀུན་ལ་ཕན་པ་དང་། ཁྱད་པར་ཆོས་སྐྱོང་སྲུང་གྲགས་པ། དམ་པའི་སྙིང་པོ་རང་རྟོགས་གསལ་བྱེད་ཤོག་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་ཁུང་རང་མོས་དང་ཞིང་། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། ཐུགས་གསུང་ཐུགས་རྗེའི་དངོས་གྲུབ་སྩལ་དུ་གསོལ། ད་ང་ཚོ་དེ་དགའ་ལྡན་ལྷ་བརྒྱ་མ། ད་རྗེ་ཡབ་སྲས་གསུམ་པོ་ང་ཚོ་ཞལ་འདྲེན་ཟེར་ར་དེ་ད་ལྟ་གི་ད་ཚིག་དེ་ན་འགྲོ་གི་ཡོད་རེད། ད་ང་ཚོ་ལྟོས་བཞག་ན་དཔེ་མང་སོང་ནས་འདུག་ཡོང་གི་མི་འདུག་ད་དེའི་སྒོ་ནས་ཡན་ལག་བདུན་པའི་ཕྱག་ལ་སོགས་པ་ཚར་ནས་ད་ང་ཚོ་ཅིག་ཁམས་ཚོ་ཆོས་ཇོ་བོ་ཙོང་ཁ་ཁོང་ལ་དེ་ང་ཚོ་གསོལ་བ་འདེབས་པ་དང་དངོས་གྲུབ་ཞུ་བ་ཟེར་ད་དེ་འོ་ན་ཡིན་དགོས་རེད། ད་གསོལ་བ་འདེབས་པ་དེ་ལ་གསོལ་བ་འདེབས་པའི་ཚིག་ང་ཚོ་དམིགས་བརྩེ་མ་དེ་ཡ་དེ་དེ་གསོལ་བ་ཤེས་རབ་མའི་ཚིག་དམིགས་བརྩེ་མ་དེ་ཡོང་དགོས་རེད། ད་དེ་དམིགས་བརྩེ་མ་གི་ཐོག་ནས་ངས་བྱུང་རབས་དང་དེའི་ཐོག་ནས་ད་འགྲེལ་བཤད་དེ་ཅིག་ཡིན། དམིགས་བརྩེ་མ་ཟེར་ན་ག་རེ་རེད། དེའི་སྟེང་དམིགས་བརྩེ་མ་བཏོན་ན་བསམ་བློ་ག་རེ་གཏོང་དགོས་རེད། དེ་གི་ཅིག་བསམ་བློ་གཏོང་སྟངས་ག་རེ་རེད་ཟེར་ཡག་གི་དེ་འདྲའི་དྲི་བ་ཞིག་ཡོང་ན། ད་ཐོག་མར་དེ་གི་དམིགས་བརྩེ་མ་དེ་ད་ང་ཚོ་དེ་གི་ཐུན་མོང་གི་ཅིག་བྱུང་བ་ཅིག་དང་ཐུན་མོང་མ་ཡིན་པའི་བསམ་བློ་གཏོང་སྟངས་གཉིས་ཡོང་གི་རེད། ད་ཐུན་མོང་བ་ཡིན་ན། རྗེ་རིན་པོ་ཆེས་རང་གི་རྗེ་བཙུན་རེད་མདའ་བ་ལ། ངུར་སྨྲིག་རྩེ་ཡི་དར་ཅན་སྤྱན་རས་གཟིགས། དྲི་མེད་འཆི་མེད་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་ཕྱག་འཚལ་ལོ་ཞེས་གསོལ་བ་གསོལ་འདེབས་ཡ་ར་བསྐུལ་བ་སྟེ། རྗེ་བཙུན་རེད་མདའ་བ་ཁོང་གིས་ཁོ་མི་འོས་པའི་ཁྱོད་རང་ལ་འོས་པའི་དེ་ཡང་བསྐྱར་ཤེས་རབ་མ་ར་ནང་ནས་ད་ངུར་སྨྲིག་རྩེ་ཡི་དར་ཅན་སྤྱན་རས་གཟིགས། དྲི་མེད་འཆི་མེད་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ཚིག་མཐའ་མ་ནས་བརྒྱབ་ནས་ཕ་ར་དེ་གི་མ་ར་གནང་ཡ། ད་དེ་དེ་གི་ཡོངས་གྲགས་ཀྱི་ནང་ཐུན་མོང་གི་ལོ་རྒྱུས་ཀྱི་བྱུང་སྟངས་འོ་དམིགས་བརྩེ་མ་རེད་དེ་དེ་འདྲ་བྱུང་ཡོད་རེད། ཐུན་མོང་མ་ཡིན་པ། ད་ཐུན་མོང་མ་ཡིན་པའི་རང་གི་དབང་དུ་བྱས་ན། ད་ང་ཚོ་ཅིག་རྗེ་བཙུན་འཇམ་དཔལ་དབྱངས་རང་ཉིད་ཅིག་ད་དགེ་སློང་གི་རྣམ་པར་སྤྲུལ་བ། དེ་གི་ཅིག་དབྱངས་གསོལ་འདེབས་ཀྱི་རྣམ་པར་སྤྲུལ་བ། དེ་གི་ཅིག་ཡིག་གཟུགས་ལ་སོགས་པ་དག་གཟུགས་དེའི་དེ་གི་རྣམ་པར་སྤྲུལ་བ། འོ་དེ་འདྲའི་ཡོང་གི་ཡོད་པ་དེ་བཀའ་གདམས་ལ་བ་ན། ང་ཡི་དྲ་བ་དམ་པ་ཚོས་དེ་གི་ཚུལ་དུ་ནི་གང་གི་དགེ་སློང་ཉིད་དུ་སྤྲུལ། འོ་དེ་འདྲའི་གསུང་བ་དེ། རྗེ་འཇམ་དཔལ་དབྱངས་རང་ཉིད་དགེ་སློང་གི་རྣམ་པར་བལྟམས་པ། རྗེ་བདག་ཉིད་ཆེན་པོ་རང་ཉིད་དགེ་སློང་གི་རྣམ་པར་བལྟམས་པ་ཡིན་པ་དེ་སྟོན་གྱི་རེད། རེས་འགའ་གསོལ་འདེབས་དབྱངས་ཀྱི་གཟུགས། ཞེས་གསུངས། རེས་འགའ་གསོལ་འདེབས་དབྱངས་ཀྱི་གཟུགས་དེ་ཡང་རྗེ་བཙུན་འཇམ་དཔལ་དབྱངས་རང་ཉིད་སྐབས་འགའ་ལ་ཅིག་གསོལ་བ་འདེབས་བྱེད་ཀྱི་ཚིག་དབྱངས་ཀྱི་གཟུགས་སུ་སྤྲུལ་གྱི་ཡིན། སྤྲུལ་བ་ཡིན། དེ་འདྲའི་གསུང་བ་དེ་ང་ཚོ་དམིགས་བརྩེ་མ་འདི་རྗེ་བཙུན་འཇམ་དཔལ་དབྱངས་རང་ཉིད་སྒྲའམ་དབྱངས་ཀྱི་རྣམ་པར་སྤྲུལ་བཞག་འོ་སྤྲུལ་བ་དེ་ལྟར་གོ་ཡོད་རེད། དེ་ཡང་ཐུན་མོང་མ་ན་དེ་ལྟར་ལྟར་དེ་ལྟར་རེས་འགར་འཇིགས་བྲལ་གཟུངས་ཀྱི་གཟུགས། ང་ཚོ་དེ་དཔེར་ན་དེ་ཙན་དན་རྗེ་བདག་ཆེན་མོ་ཁོང་འཁྲུངས་ས་ལ་དེ་ཙན་དན་གྱི་ཤིང་དེ་དེའི་དེ་ཡང་དེ་གི་དེ་ཡིག་འབྲུ་དང་ཅིག་ཆུ་སྐུ་འདྲ་ལ་སོགས་པ་བཀབ་པ་དེ་གཟུངས་ཀྱི་གཟུགས་ཟེར་ཡ་དེ་དེ་སྤྲུལ་བ་ཡིན། འོ་དེ་ལྟར་ཁ་ཐུན་མོང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་བ་ཡིན་ཏེ་དེ་ལྟར་དང་དེ་ཡིན་པས། དེའི་ཐོག་ནས་བལྟས་ན་ང་ཚོ་དམིགས་བརྩེ་མ་དེ་དེ་ཐ་མལ་གྱི་ཐུགས་རྗེ་མ་ཡིན་པར་རྗེ་བཙུན་འཇམ་དཔལ་དབྱངས་རང་གཟུགས་སྒྲ་གཟུགས་སྒྲ་ཡི་ཐོག་རྣམ་པར་ཁ་ར་ཕ་ར་དེ་དེ་ཡིན་དེ་ལྟར་སྟོན་པ་ཡིན་པ་དེ་འདྲ་ཡིན་པ་ཡོད་རེད། ང་ཚོ་དམིགས་བརྩེ་མ་དེ་རྗེ་བདག་ཉིད་ཆེན་པོ་ལ་དེ་གསོལ་བ་འདེབས་བྱེད་ཀྱི་ཚིག་དམིགས་བརྩེ་མ་ཡིན་ན། ད་མདོར་བསྡུས་ན། ད་གང་ཟག་རྗེ་བཙུན་རེད་མདའ་ནས་མཛད་པ་ཡིན་ན་འདྲ། དེ་གང་ཟག་གི་རེད་འདི། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་བ་འོ་གང་ལ་བརྟེན་ནས་ད་དེའི་སྒོ་ནས་དེ་ད་གསོལ་བ་འདེབས་དགོས་པ་ད་དེ་འདྲ་ཆགས་འདུག་དེ་ནས་ང་ད་དེའི་གསོལ་བ་བཏབ་ན། རྗེ་བདག་ཉིད་ཆེན་པོ་ད་སྒྲུབ་ཟིན་ན་འདྲ། རྗེ་བདག་ཉིད་ཆེན་པོ་གསོལ་བ་བཏབ་པ་ལ་དེ་ནས་རང་གི་དེ་གི་ཅིག་འདོད་དོན་གང་འགྲུབ་པ་ཡིན་ན་དེའི་སྒོ་ནས་དེ་གི་རྗེ་བདག་ཉིད་ཆེན་པོ་ལ་ལྟ་སྟངས་ད་དེ་དེ་གི་ཚིག་གི་ཐོག་ནས་ཡོང་བ་ལ་ད་ང་ག་རེ་ཟེར་དགོས་རེད། འདི་ཕྱི་གསང་བ་གསལ་བྱེད། ནང་ཡོན་ཏན་གཏེར་ལྡན། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་པའི་སྒོ་ནས་དེ་གསོལ་བ་འདེབས་པ་ད་དེ་རིམ་པ་གསུམ་ཡོང་གི་ཡོད་རེད། ད་ཕྱི་གསང་བ་གསལ་བྱེད་ཟེར་ན་ང་ཚོ་ཅིག་ངུར་སྨྲིག་རྩེ་ཡི་དར་ཅན་སྤྱན་རས་གཟིགས། དྲི་མེད་འཆི་མེད་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ཡ་དེ་ལ་ང་ཚོ་དེ་དམིགས་བརྩེ་མ་སུམ་སྐོར་ཟེར་དེ་ཟེར་དགོས་རེད། ད་དེའི་བསམ་བློ་གཏོང་སྟངས་འདྲ་བོ་ག་རེ་ཟེར་ན་ཕྱི་གསང་བ་གསལ་བྱེད་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་གྱི་དེ་གི་རྒྱལ་སྲས་ཀྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ནང་ནས། ཆེས་དེ་གི་ཕུལ་དུ་བྱུང་བ། ཆེས་དེ་གི་གཙོ་བོར་གྱུར་པ་དེ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་འཇམ་པའི་དབྱངས་གཉིས་ཀ་ཡིན་པ་ཇི་ལྟ་བ་དེ་བཞིན་དུ་ང་ཚོ་གངས་ཅན་གྱི་མཁས་གྲུབ་ཡོངས་ཀྱི་དེ་གི་གཙུག་གི་རྒྱན་དུ་གྱུར་པ་འགྲན་ཟླ་དང་བྲལ་བ་རྗེ་བདག་ཉིད་ཆེན་པོ་གཉིས་ཀ་ཡིན་པ་མཚུངས་པ། དེའི་སྒོ་ནས་དེ་དེ་གི་ད་གསོལ་བ་བཏབ་པ་དེ་ལ་ཕྱི་གསང་བ་གསལ་བྱེད་ཡང་ན་རྗེ་བཙུན་ག་ད་རྗེ་རིན་པོ་ཆེའི་ཕྱི་སྒྲུབ་ཕྱིའི་སྒོ་ནས་སྤྲུལ་བ་ཟེར་དེ་དགོས། ད་དེ་འདི་ང་ལ་རྗེ་བདག་ཉིད་ཆེན་པོ་དེ་ག་འདྲའི་ཡོན་ཏན་ག་འདྲ་ཅིག་ལྡན་གྱི་རེད་ཟེར་བ་ན། ད་རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་སྤྱན་རས་གཟིགས་གཉིས་པོ་དེ་སྟོན་པའི་འཁོར་གྱི་གང་ཟེར་དགོས་རེད། ད་འགྲན་ཟླ་དང་བྲལ་བའི་ད་ཅིག་བྱང་ཆུབ་སེམས་དཔའི་རྣམ་པ་དང་དེ་ནང་བཞིན་དུ་གངས་ཅན་མཁས་གྲུབ་ཡོངས་ཀྱི་གཙུག་རྒྱན་དུ་གྱུར་པ་དེ་དང་ཆ་འདྲ་བ་དེའི་སྒོ་ནས་གསོལ་བ་བཏབ་པ་དེ་ལ་དེ་གི་ད་ཅིག་ཕྱི་སྒྲུབ་དེ་གསུང་གི་ཡོད་རེད། ད་གཉིས་པ་ནང་ཡོན་ཏན་གཏེར་ལྡན་གྱི་སྒོ་ནས་ད་རྗེ་བདག་ཉིད་ཆེན་པོ་ལ་གསོལ་བ་བཏབ་པ་ཡིན་ན། ད་ཅིག་འཕགས་མཆོག་སྤྱན་རས་གཟིགས་ཀྱང་གཟིགས་དང་རྗེ་བཙུན་འཇམ་པའི་དབྱངས་ཉིད་དང་འདྲ་བ་ཙམ་དུ་མ་ཟད། དེའི་རྒྱུད་ལ་མངའ་བའི་མཁྱེན་པ་དང་བརྩེ་བའི་བདག་ཉིད་དེ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཁོང་གི་རྒྱུད་ལ་དེ་གི་ལྡན་པ། འོ་དེའི་སྒོ་ནས་དེ་གི་གསོལ་བ་བཏབ་པ་ལ་ད་གང་ཟེར་དགོས་རེད། དེ་གང་ལྟར་ནང་ཡོན་ཏན་གཏེར་ལྡན་གྱི་སྒོ་ནས་གསོལ་བ་བཏབ་པའམ་དེ་གི་རྗེ་བདག་ཉིད་ཆེན་པོ་དེ་གི་ནང་སྒྲུབ། རྗེ་རིན་པོ་ཆེ་ནང་སྒྲུབ་དེ་ནས་གསུང་གི་ཡོད། དེ་ནས་ང་ལ་ད་ང་ཚོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་རྒྱུད་ལ་རྗེ་བཙུན་འཇམ་པའི་དབྱངས་དང་། སྤྱན་རས་གཟིགས་གཉིས་ཀྱི་མཁྱེན་བརྩེ་ནུས་པ་ཇི་ལྟ་བ་བཞིན་རྒྱུད་ལ་ལྡན་པ། འོ་དེའི་ངོ་བོ་ལྟ་བུའི་སྒོ་ནས་གསོལ་བ་འདེབས་པ། འོ་དེ་འདུག་གི་རེད། གསང་བ་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་པའི་སྒོ་ནས་གསོལ་བ་འདེབས་པ། འོ་ད་དེའི་དེ་གི་བསམ་བློ་བཏང་སྟངས་ལ་སོགས་པ་དེ་ལ་ད་ང་ཚོ་གང་ཟེར་དགོས་རེད་དེ། ཁམས་གསུམ་སྤྱིའི་ཇོ་བོ་ཙོང་ཁ་པ་ཆེན་པོ་ཁོང་ལྷག་པའི་ལྷ་འཇམ་པའི་དབྱངས་དང་ངོ་བོ་གཅིག་པ་ཐུགས་རྗེ་གཅིག་པ། སྤྱན་རས་གཟིགས་དང་ངོ་བོ་གཅིག་པ་ཐུགས་རྗེ་གཅིག་པ། ཕྱག་ན་རྡོ་རྗེ་དང་ངོ་བོ་གཅིག་པ་ཐུགས་རྗེ་གཅིག་པ། དེའི་སྒོ་ནས་དེ་གསོལ་བ་འདེབས་པ། ད་དེ་ལ་དེ་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་གསོལ་བ་འདེབས་པ། དེ་ཟེར་དགོས། ད་དེའི་སྒོ་ནས་དེ་ལྟ་སྟངས་རྗེ་བདག་ཉིད་ཆེན་པོ་ཁོང་ལྟ་བུ་ཅིག་རྗེ་བཙུན་འཇམ་པའི་དབྱངས་དང་ངོ་བོ་གཅིག་པ་ཡིན་ཚུལ། སངས་རྒྱས་བཅོམ་ལྡན་མ་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་སྤྲུལ་པ། རྗེ་བདག་ཉིད་ཆེན་པོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་ད་མདོ་རྒྱལ་པོ་གསལ་རྒྱལ་ལ་སོགས་པའི་མདོ་མང་པོ་ནང་དངོས་སུ་དེ་ནས་ཐོན་ཡོང་གི་ཡོད་རེད། དེ་ནས་ང་ལ་དེ་དེའི་ཆ་ནས། རྗེ་བདག་ཉིད་ཆེན་པོ་དེ་རྗེ་བཙུན་འཇམ་པའི་དབྱངས་དང་ཐུགས་རྗེ་གཅིག་པ། དེ་ལ་ཡང་ཅིག་ལུང་བསྟན་གཞུང་མང་ཆེ་བ་ཞིག་ན་ཡང་། འཕགས་མཆོག་སྤྱན་རས་གཟིགས་ཐུགས་རྗེ་གཅིག་པ་ཡིན་པ་དེ་ཡང་གསུང་གི་རེད། ཕྱག་ན་རྡོ་རྗེ་ཐུགས་རྗེ་གཅིག་པ་ཡིན་པ་གསུང་གི་རེད། ད་དེ་ཐུགས་རྗེ་གཅིག་པ་ཡིན་པ་སོང་ན་རྗེ་བདག་ཉིད་ཆེན་པོ་དང་ཐུགས་རྗེ་གཅིག་པའི་སྤྱན་རས་གཟིགས་དང་འཇམ་པའི་དབྱངས་ཡོད་པ། ཡོད་པ་དང་ཡོད་པ་དེ་ང་ཚོ་རིགས་པའི་སྒོ་ནས་སྒྲུབ་ཐུབ་ཀྱི་ཡོད་རེད། གང་ལྟར་སེམས་ཅན་སུ་ཞིག་སངས་རྒྱས་ན་ཅིག་རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་སོགས་ཀྱི་སངས་རྒྱས་ཀྱི་ངོ་བོར་སངས་མ་རྒྱས་ནས་སངས་རྒྱས་ཀྱི་ཐ་སྙད་འཇོག་རྒྱུ་མེད་པ་དེའི་ཆ་ནས་ཁོ་ཐུག་སངས་རྒྱས་པ་དང་ཡང་ཐུག་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་པ་ན་སྐུའི་རྣམ་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུའི་རྣམ་པ་བསྟན་བཞག་པ། སྤྱན་རས་གཟིགས་སྐུའི་རྣམ་པ་བསྟན་བཞག་པ་རེ་རེ་ཡོད་དེ། དེ་ལ་ཡང་ཐུག་བདག་གཞན་མཁྱེན་པ་དང་བདག་གཞན་ཐུག་མཁྱེན་པ་དང་བརྩེ་བ་ངེས་པ་སོ་སོ་ལ། བདག་གཅིག་འཇམ་པའི་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་སོ་སོ་བདག་གཅིག་ཐ་དད་པ་ཙམ་ལས་བདག་གཞན་གཅིག་པ་ལ་འཛིན་ན་ཆོག་གི་ཅིག་ནི་བདག་གཞན་བདག་གཞན་རང་གི་བདག་གཅིག་སོ་སོ་ཐུགས་རྗེ་གཅིག་པ་དེ་སྤྱིར་བཏང་གི་དང་དེ་འདྲའི་ཡོང་སྟངས་ཅིག་ཡོང་གི་ཡོད་རེད། ད་ཡང་རྒྱུན་ཐ་དད་པའི་རྗེ་བདག་ཉིད་ཆེན་པོ་འཛིན་ན་ཆོག་གི་གང་ཟག་སོ་སོ་ལ་རྒྱུན་ཐ་དད་པའི་རིགས་གསུམ་མགོན་པོ་དེ་འཇོག་རྒྱུ་ཡོད་རེད། དེ་རྒྱུན་གཅིག་གིས་འཇོག་རྒྱུ་ཡོད་པ་དེའི་ཐོག་ནས་བསམ་བློ་བཏང་ཡོང་ན་ང་ཚོ་ཅིག་བླ་མ་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་དེ། དེའི་ཐོག་ནས་ཡང་ལྟ་སྟངས་ཡོད་རེད། དེ་རྗེ་བཙུན་ཁམས་གསུམ་སྤྱིའི་ཇོ་བོ་ཙོང་ཁ་ཆེན་པོ་ཡིན་ན་རིགས་གསུམ་མགོན་པོ་ཙམ་མ་ཡིན་པར་རང་དང་རྒྱུད་གཅིག་གི་སྐབས་དང་སངས་རྒྱས་1000་ཡོད་པ་དེའི་འཕྲིན་ལས་མཐའ་དག་པོ་རྗེ་བཙུན་རྗེ་བདག་ཉིད་ཆེན་པོ་ཁོང་གི་སྐུ་རྣམ་པ་དམ་པ་དེའི་སྒོ་ནས་མཐའ་དག་ཏུ་སྒྲུབ་ཀྱི་ཡོད་པ། རང་ཅག་རྣམས་ལ་བྱིན་རླབས་འཇུག་གི་མགོ་སངས་རྒྱས་1000་ལ་སོགས་པའི་བྱིན་རླབས་འཇུག་པ་ཡིན་ན་ཡང་། རྗེ་བཙུན་གང་ལྟར་སྤྱན་རས་གང་ལྟར་དེ་རྗེ་བདག་ཉིད་ཆེན་པོ་ཁོང་གི་ད་སྐུ་གསུང་ཐུགས་ཀྱི་འཕྲིན་ལས་སྒོ་ནས་བྱིན་རླབས་འཇུག་པ་དེའི་སྒོ་ནས་ལྟ་ན་སྐྱབས་གནས་ཀུན་འདུས་ཡང་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ལྟ་བ། ད་དེ་ལྟ་བུའི་ང་ཚོ་ཐུགས་རྗེ་རྗེ་རིན་པོ་ཆེའི་གསང་སྒྲུབ་ཟེར་ན་ཡང་དེ་ཐོག་ནས་བཤད་ཆོག་གི་ཡོད་རེད། ད་དེ་ལྟ་བུའི་ད་གང་ཟེར་དགོས་རེད། ལྷག་པའི་ལྷ་དང་ངོ་བོ་དབྱེར་མེད་པའི་སྒོ་ནས་གསོལ་བ་འདེབས་པ། ད་དེ་ལ་ད་རིགས་གསུམ་མགོན་པོ་དང་ངོ་བོ་དབྱེར་མེད་པ་དེ་སྒོ་ནས་གསོལ་བ་འདེབས་པ་གི་ཚིག་ལ་ཐང་སུ་མུ་མེད་སྐྱེ་ཡི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདག་ཀུན་མ་ལུས་འཇོམས་མཛད་ཙོང་ཁའི་དང་། དང་ཆེན་མཁས་པའི་སྲས་ཆེན་ཙོང་ཁ་བློ་བཟང་གྲགས་པས་ཞུས་པ་གསོལ་བ་འདེབས། ད་དེ་ང་ཚོ་དམིགས་བརྩེ་མ་བཞི་སྐོར། བཞི་སྐོར་ཟེར་གོ་རིགས་གསུམ་མགོན་པོ་དང་དོན་ཁམས་སུ་སྐྱེ་བའི་ཙོང་ཁ་ཆེན་པོ་བཞི། ད་དེ་ཡང་དེ་ང་ད་བཞི་སྐོར་ཟེར། ད་སྔ་མ་གཉིས་ཀ་ལ་གསུམ་སྐོར་དུ་ཆོག་གི་རེད། གཉིས་པ་ནང་དུ་བཞི་སྐོར། འོ་ད་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་ཚིག་བཞི་བོ་དེ་ནང་ལ་བདག་ཀུན་མ་ལུས་འཇོམས་མཛད་ཙོང་ཁའི་བདག་ཟེར། ད་རིགས་གསུམ་མགོན་པོ་དང་ངོ་བོ་གཅིག་པ་ལྟ་བ། འོ་དེ་ག་ནང་དུ་བཞག་ནས་འོ་དེ་འདྲ་ཅིག་གསུངས་པ་རེད། དེ་ལྟ་བུའི་བཞི་སྐོར་སྒོ་ནས་གསོལ་བ་འདེབས་པ་ནི་ད་རྗེ་བདག་ཉིད་ཆེན་པོའི་དངོས་གསུམ་ལ། རིགས་གསུམ་མགོན་པོ་བསྐོར་ནས་དེ་ལ་ད་དེ་ལྟ་ངོ་བོ་དབྱེར་མེད་ངོ་བོ་གཅིག་པ་ཚིག་དེ་སྒོ་ནས་གསོལ་བ་འདེབས་ཚུལ། འོ་དེ་འདྲའི་ཞིག་ཡོང་གི་ཡོད་རེད། ད་ཡང་དམིགས་བརྩེ་མ་ལྔ་སྐོར་དུ་ན་དེ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཏན་པའི་བདག་པོ་ཐུབ་པ་བཅོམ་ལྡན་འདས་མི་མངོན་བརྩེ་བའི་ཚུལ་ནས་སྤྱན་རས་གཟིགས་ཚིག་ལྷག་མ་སྦྱར་ནས། དེ་ཡང་དེ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀར་རྗེ་བདག་ཉིད་ཆེན་པོ་དང་དེའི་གནས་སུ་མ་དུ་ང་ཚོ་རིགས་གསུམ་མགོན་པོ་བསྐོར་ནས་ཕར་ཚུར་དེ་ཡི་གསོལ་བ་བཏབ་ན་གཅིག་ཡོང་གི་ཡོད་རེད། དེ་གི་ཡང་དམིགས་བརྩེ་མ་དྲུག་སྐོར་དེ་ཡང་ན་གཏན་པའི་བདག་པོ་གཏན་པའི་བདག་པོ་ཐུབ་པ་བཅོམ་ལྡན་འདས། རིགས་ཀྱི་ཁྱབ་བདག་གྲུབ་པ་རྡོ་རྗེ་འཆང་། མུ་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚིག་ཕར་དེ་གོ་དུས། སྟོན་པ་ཐུབ་པའི་དབང་པོ་ཐུགས་ཀ་ལ་དེ་གི་དེ་གི་ཆེ་རུ་ནི་རེད། འདི་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དེའི་ཐུགས་ཀ་ལ་རྗེ་རིན་པོ་ཆེ། འོ་དེ་གི་དེའི་གནས་སུ་ལ་དེ་གི་ཆེ་སུ་གི་ད་འདྲ་གི་རིགས་གསུམ་མགོན་པོ་འོ་དེའི་སྒོ་ནས་འོ་དེའི་སྒོ་ནས་དེ་གི་གསོལ་བ་འདེབས་པ་དེ་ལ་དེ་གི་དམིགས་བརྩེ་མ་ད་དྲུག་སྐོར་འོ་དེ་འདྲ་ཡོང་གི་ཡོད་རེད། ད་ཡང་ང་ཚོ་དམིགས་བསལ་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་སྒོ་ནས་དེ་བྱས་ན་ང་ཚོ་ད་རྗེ་ཡབ་སྲས་གསུམ་པོ་དེ་ད་ནི་ཅི་ནང་གི་ཚད་གཙོ་བོ་དེའི་དེ་ག་ལ་རིགས་གསུམ་མགོན་པོ་བསྐོར་ནས་དེའི་སྒོ་ནས་དེ་དམིགས་བརྩེ་མ་བཞི་སྐོར་ཆེན་མོ་གསལ་འདེབས་ཚུལ་འོ་དེ་གི་དེ་འདྲའི་ཡང་དེ་གསུངས་ཡོད་རེད། ད་གཙོ་བོ་ཆེ་ཆེ་དེ་རང་རང་གི་ཅིག་རྗེ་བདག་ཉིད་ཆེན་པོ་ལ་གསོལ་བ་འདེབས་ཏེ། རྗེ་བདག་ཉིད་ཆེན་པོ་དེའི་རིགས་གསུམ་མགོན་པོ་དང་དེ་ངོ་བོ་གཅིག་པ། དེའི་ལྷག་པའི་ལྷ་དེ་དང་དེ་ངོ་བོ་དབྱེར་མེད་པ། དེའི་སྒོ་ནས་དེ་ང་ཚོ་གསོལ་བ་འདེབས་དགོས་པ་དང་། དེ་ཡང་དེ་གཅིག་ང་ཚོ་དེ་དམིགས་པ་སྐྱོང་སྟངས་ལ་ད་རྗེ་བདག་ཉིད་ཆེན་པོའི་གནས་གསུམ་ལ་དེ་རིགས་གསུམ་མགོན་པོ་བཀོད་པའམ། ཡང་ན་ཡབ་སྲས་གསུམ་གྱི་གནས་གསུམ་ལ་གནས་གསུམ་ལ་ཆོག་པ་དེ་དེ་ག་ལ་ ང་ཚོ་རིགས་གསུམ་མགོན་པོ་བཀོད་ནས་ད་ང་ཚོ་མི་ཚེ་ནང་རེས་སྐོར་ཞིག་འདུག་དེ་གང་གང་བྱས་ན་རང་ལ་གང་བདེ་བ་འོ་དེ་འདྲ་བྱས་ན་འགྲིག་གི་ཡོད་རེད། དེ་ལྟ་བུའི་ང་ཚོ་ཅིག་ད་རྗེ་བདག་ཉིད་ཆེན་པོ་ལ་གསོལ་བ་འདེབས་པའི་ཚིག་ད་དམིགས་བརྩེ་མ་ད་བཞི་གསུམ་སྐོར་བཞི་སྐོར་ལྔ་སྐོར་གང་ཡིན་ན་གསོལ་བ་འདེབས་པའི་ཚིག་གི་དོན་ལྟར་ལྟར་བསམ་ནས་གསོལ་ཅི་བྱེད་དུ་ཅིག་ཁམས་ཚན་ཤེས་ཡོད་གསུང་གི་ཡང་གང་ད་ཐམས་ཅད་ཀུན་ལ་ཡང་ན་དུ་ལྷག་པའི་ལྷ་དང་ངོ་བོ་ཡོད་པ་དེ་དེ་གི་ལྟ་བ་དེ་དྲན་འགྲོ་བ་དེ་ཅིག་ཆགས་ད་འོ་ད་དེའི་སྒོ་ནས་ད་གསོལ་བ་ཐམས་ཅད་ངེས་འགྲུབ་བྱ་བ་ད་ངེས་འགྲུབ་བྱ་བ་དེ་ལ་ད་ང་ཚོ་དུ་ཡོངས་གྲགས་ཡིན་ན་དུ་གང་ལྟར་དུ་མ་དག་པ་བྲི་བ་དང་། མི་ཤེས་པ་གསལ་བ་ཟེར། འོ་དེ་དུས་ནི་ཡིན་དགོས་ལ་དེ་ཡོད་ད་ཧ་ཅང་གི་ང་ཚོ་ད་མི་ཚེ་ནང་དྲང་ནས་དེ་ཚོ་ལས་བྱུང་ན་ཆོག་གི་ཚིག་དེ་བྱས་ན་བསམ་བློ་ཧ་ཅང་དེ་གི་དང་པོ་ས་དང་ཆོག་གི་དེ་ནང་དུ་ཆེན་མོ་དེ་ཆོག་གི་རེད། ད་དེ་ཕྱི་ལ་མི་འགྲོ། ད་ང་ཚོ་མ་དག་པ་འཁྲུལ་བའི་དམིགས་པ་བྱུང་དང་། དེ་ག་རེ་ན་ད་སྔ་མ་དེ་གི་དགའ་ལྡན་ལྷ་བརྒྱ་མ་བཏོན་ནས་དེ་གསལ་བཏབ་ན་རྗེ་ཡབ་སྲས་གསུམ་པོ་གསལ་བཏབ་པ། ད་ལོག་པ་དེའི་དེ་གི་ཐུགས་ཀ་ནས་དེ་ལ་དེ་ཨོ་ཅི་བ་ཀི་གསུམ་མར་མར་གྱིས་བྱུང་སྟེ་རང་གི་ཕྱག་འཚལ་བ་ཚང་མ་ཐུག་ནས་ཕ་རོལ་དེ་ལ་གཅིག་ཏུ་འདྲེས་ནས་དེ་ལོ་གཅིག་ནས་རང་གི་དེ་ལ་ད་ཚང་བ་གི་ནང་ནས་ཀ་གཅིག་ཕ་ར་ཡང་དག་ཡོད་པ་དེ་གསུམ་དང་དེའི་ནང་ནས་དང་དུ་ཆུ་སི་ཁོ་རེ་བདུད་རྩི་དཀར་པོ་འོ་མ་ལྟ་བུའི་རྒྱུན་དུ་ད་དེའི་དུ་ཀ་ལ་བཟུང་སྟེ་རང་གི་ཕྱག་འཚལ་ནས་བཟུང་སྟེ་དེ་ལ་འདིའི་རྐང་མཐིལ་ནས་བཟུང་སྟེ་དེ་ལ་མེ་ལྕེ་ཡར་དུ་འོ་མ་དེའི་དུ་བདུད་རྩི་དེ་བཀང་ནས། དེ་བས་ཆེད་དུ་ནི་རེ་ཞིག་ང་ཚོ་མི་ཤེས་པའི་རྨོངས་པ་ཉོན་སྒྲིབ་དང་ཤེས་སྒྲིབ་ཆེ་དུས་རྨོངས་པ་ད་དུ་སོ་ཁ་དང་དུ་ཁའི་རྣམ་པ། དེ་བས་གཅིག་ནད་ལ་གདོན་ལ་སོགས་པ་དེ་དག་དུ་བ་སྐྱོང་གི་རྣམ་པ་ལ་སོགས་པ། དེ་དག་པོ་དུ་རྣམ་པའི་ཐོག་ནས་དུ་ད་འོང་ངོ་ལ་སོགས་པ་ནི་དུ་ཕྱིར་ལྷག་མེད་དུ་སོང་སྟེ་རང་གི་ལུས་དུ་དྭངས་གསལ་འོད་ཀྱི་རང་བཞིན་ཅན་དེ་འདྲ་དུ་གྱུར་སོང་བསམ་པའི་དུ་ངེས་པ་འོ་དེ་ཡང་དང་ཡང་དུ་བྱས་པ་ལ་ཐང་དུ་མདོར་བསྡུས་ན། གང་དུ་གོ་རེ་དུ་ད་མ་དག་པ་མ་དག་པའི་དྲི་མ་འཁྲུད་ཟེར་ཡ་དེ་འོ་དེ་འདྲའི་ཟིག་ཐོག་ནས་དམིགས་པ་དང་པོ་བྱུང་དགོས་རེད་ཟེར། དྲི་མ་འཁྲུད་པ་ཅན་འོ་ད་འདིའི་སྒོ་ནས་ད་རང་ལ་ཁ་འཁོར་ནས་དུ་གི་རྒྱ་ན་ནད་ཅིག་ཚབས་ཆེན་གང་ལ་ཡོད་པ་ཡང་ཡང་དེ་ལ་དུ་གི་བདུད་རྩི་གི་རྒྱུན་ནང་ནས་ནད་ལྷག་མེད་དུ་ཞི་བའི་དམིགས་པ་ཡང་དང་དུ་བྱས་ན་ནད་ལ་སོགས་པ་དུ་གི་ཞི་འགྲོ་བ་དང་དུ་གི་ཅིག་ཡང་གདོན་བགེགས་ལ་སོགས་པའི་གནོད་པ། དེ་འདྲའི་བྱུང་གི་ཡོད་པ་ཡིན་ན་ཡང་ཅིག་རྟོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ང་ཚོ་དེ་གི་བདུད་རྩི་དེའི་དེ་གི་རྒྱུན་གྱིས་དེའི་དེ་གི་གདོན་བགེགས་ལ་སོགས་པ་ལྷག་མེད་དུ་དེ་གི་ད་དག་སོང་བའི་དམིགས་པ་ཡང་དང་ཡང་དུ་བྱས་ན་ང་ཚོ་དེ་ཚང་མ་དེ་གི་དག་འགྲོ་བ་གི་དེ་གི་ཤིན་ཏུ་ན་ཆོག་གི་དེ་གི་ཕན་པ་རྒྱ་ཆེན་པོ་དེ་འདྲའི་དེ་གི་བྱུང་བ་གི་ད་ཅིག་ངས་ཆོག་གི་ལོ་རྒྱུས་འོ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་དེ་གི་ཚོགས་ཀྱི་བསགས་སྒྲིབ་སྦྱང་ཟེར་ཡ་གི་སྒྲིབ་པ་སྦྱང་ཡ་གི་དེ་གི་གང་ཅིག་གདམས་ངག་ཁྱད་པར་བ། དེ་ནས་ཆགས་སྡང་ངན་འདི་ཉེ་བར་དུ་དུ་ལུགས་ཀྱི། ད་དམིགས་བརྩེ་མ་དུ་དྲངས་ནས་དེའི་དུ་གི་བདུད་རྩི་དུ་བ་ནས་ད་རང་གི་དམིགས་པ་གང་ཡིན་ན་དུ་གི་དུ་བ་ཅི་ལ་སོགས་གང་ལྡོག་དགོས་ན་དེའི་དམིགས་པའི་སྒོ་ནས་དུ་གི་ལྡོག་པ་གི་རིམ་པ་དེ་དང་འབྲེལ་བའི་སྒོ་ནས་ད་དམིགས་བརྩེ་མ་གི་དྲངས་སོགས་ཡ། དེ་ལ་ད་ང་ཚོ་མ་དག་པ་འཁྲུད་པ་ཟེར་ད་མདོར་བསྡུས་ན་ད་ཞིག་ཏུ་རེད་ཟེར། དེ་ནས་མ་དག་པའི་དྲི་མ་ད་ས་ས་དེ་ལྟར་བྱས་ནས་ད། གང་ཟེར་བ་རེད་ལས་རྨོངས་པ་མི་ཤེས་རྨོངས་པ་ཟེར་ནས་འདུག་ཤེས་རབ་སྒྲིབ་ཚུལ། ད་དེ་ལ་ཅིག་སྐུ་གསུང་ཐུགས་ཕྱག་མཚན་གླེགས་བམ། ད་དེ་དག་གི་ནས་དུ་ཤེས་རབ་སྒྲིབ་ཚུལ་གྱི་སྒྲིབ་ཚུལ་མང་པོ་ཡོང་གི་རེད་དེ། ད་ང་ཚོ་དུས་ཚོད་ཀྱི་རེ་རེ་འདྲི་ཞིག་མང་མི་དགོས་པ་བྱས་ནས་ད་ང་ཚོ་ཅིག་ད་མང་བ་ཟེར་བ་དེ་ལ་ད་དྲི་མ་སྦྱང་བ་དེ་སྔོན་དུ་སོང་བའི་སྒོ་ནས་ད་ང་ཚོ་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་གི་དེ་འོག་ག་དེའི་ནང་ནས་ད་བདུད་རྩི་དམར་སེར། དེ་གི་ཅིག་དམར་སེར་དེ་གི་བདུད་རྩིའི་བདུད་དེ་དེ་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུའི་རྣམ་པ་ཅན་ཤ་སྟག་དེ་དེ་གི་རང་གི་དེ་གི་ལུས་ལ་བབས་ནས་ཅིག་ལུས་ངན་དེ་གི་མི་ཤེས་རྨོངས་པ་མཐའ་དག་དེ་གི་ད་སྔ་མ་བསལ་བཞག་དེ་དང་ཤེས་རབ་ན་ཆོག་གི་ཅིག་རང་གི་ལུས་དེ་དེ་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པ་ཅན་བདུད་ཀྱི་བདུད་རྩི་དེ་གང་ནས་རང་གི་སྐུ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུར་གྱུར་པ། འོ་དེ་དེ་དེ་གི་མིང་ནས་དེ་གི་སྐུར་གྱུར་ནས་དེ་གི་ད་ཆི་ཟེར་དགོས་ན་རེད། གཞུང་དོན་ཡོངས་སུ་རྫོགས་པ་དེ་གི་བཤད་པའམ་བརྗོད་པ་ལ་རྗེ་བཙུན་འཇམ་པའི་དབྱངས་ཇི་ལྟ་བུར་གྱུར་སོང་བསམ་པའི་བསམ་པ་དེའི་སྒོ་ནས་ད་ཡང་དམིགས་བརྩེ་མ་དྲངས་ཡ་དེ་ལ་དེ་གི་སྐུའི་སྒོ་ནས་དེ་གི་ཁྱེར་ཆི་ཟེར་དགོས་ན་ཆེ་བ་དྲངས་པ་ཟེར། དེ་གི་ཅིག་ཡང་དེ་གི་བདུད་རྩི་ད་བདུད་རྩི་བདུད་ཀྱི་ཁྱད་པར་མ་གཏོགས་ཅིག་དམིགས་པ་རེ་རེ་རེ་ཁྱད་པར་ཡོད་མ་རེད། དམིགས་པ་རེ་རེ་རེ་ངོ་ལ་མ་དག་པ་བསལ་བ་རེ་རེ་སྔོན་དུ་བཏང་ནས་ད་དེ་གི་ཆི་ཟེར་དགོས། གསུང་ཨ་ར་པ་ཙ་མ་དེའི་དེ་གི་བདུད་རྩི་གི་རྣམ་པ་ཅན་དུ་དེ་མི་ལུས་ལ་བབས་ནས་ད་ཡང་ཆི་ཟེར་དགོས་རེད། དེ་གི་ཅིག་རྗེ་བཙུན་འཇམ་པའི་དབྱངས་དང་དེ་གི་ཅིག་ཤེས་རབ་ཇི་ལྟ་བ་ཅན་གྱུར་སོང་བ་དེ་གི་ཞག་གང་དང་ས་བོན་བདུད་དེའི་བདུད་རྩིའི་རྣམ་པ་ཅན་དང་དེ་གི་རལ་གྲི་གླེགས་བམ་དེ་གི་གླེགས་རིས་དེའི་བདུད་རྩི་སོ་སོ་གི་རྣམ་པ་ཅན་གྱི་རང་གི་ལུས་གང་ནས་ད་ང་ཚོ་ཟབ་གསལ་ཉེ་རིང་དེ་གི་ཤེས་རབ་དང་འཆར་ཚུལ་གསུམ་ཙམ་གྱི་ཤེས་རབ། གང་ཡིན་ནའང་དེའི་སྒོ་ནས་དེ་གི་ཡ་དེ་གི་འཕེལ་ནས་ད་རྗེ་བཙུན་འཇམ་པའི་དབྱངས་རྗེ་བདག་ཉིད་ཆེན་པོ་ཇི་ལྟ་བུར་གྱུར་སོང་བསམ་པ་ད་དེའི་སྒོ་ནས་ད་ང་ཚོ་ཡང་དང་ཡང་དུ་དེ་གི་དམིགས་བརྩེ་མ་འོ་དེ་དེ་གི་དྲངས་པ་ལ་ང་ཚོ་གང་ཟེར་དགོས་རེད། མ་དག་ཁྲིད་ཅིང་དེ་གི་མང་བ་གསལ་ཚུལ་མང་བ་གསལ་ནས་ཤེས་རབ་སྒྲུབ་ཚུལ། ད་ད་ཧ་ཅང་གི་རྗེས་འགྲོ་ཡོད་རེད། ད་ཅིག་དུས་ཚོད་ཀྱི་མ་ནོར་ད་ཅིག་མདོ་སྡེ་ཡ་ན་ཅིག་མི་ག་དང་ད་དེ་འདྲའི་ཟིག་ཏུ་སྒོ་ནས་ད་ཤེས་རབ་སྒྲུབ་པ་ད་ཆགས་ད་རེད་ཟེར། རང་གི་དེ་གི་འདོད་པའི་ད་ཟབ་གསལ་ཉེ་རང་མེད་ན་ཆ་ཚང་ཚང་ཚང་དུ་ཤེས་རབ་གང་སྒྲུབ་འདོད་པ་དེ་དེ་ལས་སྒྲུབ་པའི་ད་ཐ་ལ་ད་ང་ཚོ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ད་ཁོ་རང་ཁོ་རང་ངོ་དང་བཅས་ལ་བཀའ་དྲིན་ཆེན་པོ་སྒོ་ནས་རྗེས་བཟུང་སྟེ། སྐལ་བཟང་ཐུགས་རྗེ་དངོས་གྲུབ་སྩལ་དུ་གསོལ་ཞེས་པའི་སྐབས་སུ། ད་ང་ཚོ་ཅིག་ད་རྗེ་ཡབ་སྲས་གསུམ་པོ་ས་ཐོབ་ན་འོག་པ་ས་དང་བཅས་པ་ཡ་དག་ཆེད་དུ་བླ་མ་དང་ཡ་དེ་དང་དེ་གི་སྲས་གཉིས་པོ་དེ་རྗེ་རིན་པོ་ཆེ་ལ་ས་ར་དང་ད་རྗེ་རིན་པོ་ཆེ་དེ་རང་གི་དེ་གི་ཕྱག་ཚིག་གི་ད་དེ་ཀ་ལྟ་སོང་ཐམ་པ་ཡིན་དེ་གི་ས་ར་དེ་གི་ཕྱག་ཚིག་གི་ད་དེ་ལ་གདན་དྲངས། དེ་ནས་དེ་དེ་གི་ཚ་བོ་དེ་རྗེ་ནས་ང་ཚོ་མཉམ་ཁ་ལ་མ་ར་གདན་དྲངས། ད་སྤྱིར་ན་དེ་གི་མཉམ་གྱི་ཀ་ཐ་ར་གི་འདོད་པ་དེ་ད་མུ་གེ་གུང་གི་ཁྱེར་ཏེ་བོར་ནས་མེ་ཏོག་པདྨ་འདབ་མ་བརྒྱད་པ་ཟེར་བཀོད་ནས་དེའི་ནང་ལ་ད་རྗེ་རིན་པོ་ཆེ་ཕར་ད་བཞུགས། དེ་ནས་དེ་གི་མེ་ཟླ་བ་མཉམ་གྱི་པདྨ་ཁ་ཏུ་ཟིན་ནས་དེ་ལ་དེ་གི་ཨ་ར་པ་ཙ་དང་ནུ་སི་ནས་དེ་གི་གཟུངས་ཀྱི་ཡུལ་སྐོར་དང་སྐོར་དེ་གི་བསྐོར་ནས་དེ་གི་དེའི་རོ་གང་ལ་རྡོ་རྗེ་རྩེ་བཤད་པ་རྡོ་རྗེ་བཤད་པ་ཟེར་མཚན་ནས་དེ་གི་དེ་ནས་བཟུང་སྟེ་རང་གི་ཕྱག་ཚིག་གི་ཚང་བ་ནས་བཟུང་སྟེ་དུང་བ་དགའ་ལྡན་ལྷ་བརྒྱ་ནས་རྗེ་ཡབ་སྲས་གསུམ་པོ་གདན་དྲངས་ཏེ་ཅིག་སྤྲིན་དཀར་རོ་དེ་གི་རྣམ་པའི་གདན་དྲངས་པ་དེའི་དེ་གི་སྤྲིན་ནི་འབར་ཐག་ལྟ་བུ་ཅིག་མ་ཆད་པར་རང་གི་ཞབས་སུ་ན་དེའི་རྒྱུན་དུ་ཡོད་པ། དེ་ཡང་གང་སོང་བ་ཡིན་ན་ཡང་དེ་གི་ཅིག་དགའ་ལྡན་དང་འབྲེལ་དུ་ཡོད་པ། དེའི་དེ་གི་ནུས་པའི་སྒོ་ནས་སོང་བ་ཡིན་ན་ད་མཐར་དེ་གི་དགའ་ལྡན་དུ་སྐྱེ་བའི་རྟེན་འབྲེལ་འགྲུབ་པ་ལ་སོགས་པ་དེ་གི་འཕོ་བ་དང་དེ་ཡང་རང་བཞིན་གྱིས་འགྲུབ་པ་དེའི་རྟེན་འབྲེལ་ཡོད་པ། ངོ་སྟོན་བྱེད་དགོས་ཡོད། ད་ཡང་དེའི་ཕྱི་ཉི་མ་ཡང་བསྐྱར་དེ་གི་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་ད་མི་ཚེ་མ་གི་སྒོ་ནས་དེ་གི་ད་མ་དག་པ་གསལ་བ་གང་ལྟར་གསལ་བ་དང་མང་བ་གསལ་བའི་སྒོ་ནས་དམིགས་པ་གང་བྱས་ཡིན་ན་དེའི་དེ་གི་ཚེ་ཡང་དེ་གི་རྗེ་རིན་པོ་ཆེ་གདན་དྲངས་ཡོང་དེ་ང་ལ་དེ་གི་མཉམ་གྱི་པདྨ་དེ་རང་བཞིན་གྱིས་ཕར་ཞི་ནས་དེ་གི་དེ་ལ་དེ་གི་ཉེ་བའི་ཐོག་ཡང་ཐིམ་ནས་ཡང་བསྐྱར་ཕྱིར་རང་བཞིན་གྱིས་ཞི་ནས་ཁ་གསལ་ནས་ཡང་དེ་གི་ཆ་ཚིག་རྡོ་རྗེ་ཤུགས་ཀྱི་ཐམ་པ་དེ་གཅིག་པ། གཞན་གཅིག་གིས་ཡང་ཤུགས་མི་ཐུབ་པ་དེ་ལྟ་བུའི་དུས་མི་གོ། འོ་དེ་བྱས་ན་ཏང་སུ་ཅིག་རྗེ་རིན་པོ་ཆེ་གི་བྱིན་རླབས་དེའི་རྒྱུན་དུ་དེ་གི་ཏང་སུ་སེམས་ལ་ཞུགས་པ་དེའི་དེ་གི་བར་ཆད་ལ་སོགས་པ་ཟློག་པ་དེ་ཅི་ཡང་སུ་ཟློག་པ་སྒྲུབ་པ་འོ་དེའི་ནུས་པའི་ཁྱད་པར་དེ་ལྟ་བུ་ཟིག་ཡོད་པ་རེད། ད་དེ་ལྟ་བུ་ཟིག་ཡོད་ནི་འདི་ད་ཅིག་ལྷ་མོ་འགྲོ་བའི་ཞིང་ན་མ་གཏོགས་དེ་ཚོ་གི་ནི་འགྲོ་ས་མ་རེད། ང་ཚོ་ཡང་ཅིག་ད་ཕྱི་འབྲེལ་དུ་ཚུད་པ་དང་ཆོས་ལུགས་དེ་ད་དེ་ཙམ་ཟིག་མཚམས་བཅད་ཡིན། དེ་བས་ད་ལྟ་ང་ཚོ་ཅིག་ཕྱི་འབྲེལ་གྱི་ནང་འདྲ་དེ་ཅིག་འདྲ་མིན་གཏོང་མ་གཏོང་ང་ཚོ་ཅིག་ད་ག་ཚོད་ལ་རང་བསམ་ཚུལ་དེ་མ་ར་ཤེས་བྱ་བ་དེ་མ་གཏོང་ང་ཚོ་ཅིག་ལམ་ལུགས་ཀྱི་འབྲེལ་བ་ལ་ཡ་དེ་དེ་ནི་དེ་འཛིན་དགོས་པ་ངོ་ཚ་ཡོད་པ་མ་རེད། དེ་བླ་མ་དེ་ཚོ་བཟང་བཞག་ཡིན་ན་འགྲིག་གི་ཡོད། མ་བཟང་ན་ང་ཚོ་ཆོས་གྲོགས་ཀྱི་ཚབ་ཏུ་དེ་འདྲ་བྱས་ཏེ་རྒྱང་དང་ཕྱི་ནང་གང་ག་ཡང་ཅིག་བླ་མ་ཡིན་པའི་ཁྲི་ཆེན་མོ་ཚོ་གི་གདན་དེ་ཅིག་ཆེན་པོ་རེད་དེ་འདྲ་ཅིག་ཡོད་མ་རེད། ང་ཚོ་གྲོགས་པོ་ཅིག་ཆོས་གྲོགས་ཀྱི་ཚབ་ཏུ་ཅིག་ཅིག་ལ་གོ་བརྡ་ཅིག་ཅིག་ལ་ཅིག་ད་ཆོས་གྲོགས་ཀྱི་ཆེད་དུ་དེ་འདྲ་གསུང་གི་ཡོད་རེད། ད་དེའི་ཆ་ནས་ཅིག་ད་ཅིག་འདི་ནང་ལ་ཉན་གྱི་ཅིག་ཡོད་གི་བསམ་ཚུལ་མེད་ན་དེ་གི་དེ་ཉམས་སུ་ལེན་རྒྱུ་མ་གཏོགས་ཡང་ན་དེ་མིན་ན་དེ་ཡི་གཞི་ལ་དེ་ལྟ་བ་དང་ཤེས་དང་འགྲིག་གི་ཡོད་ཙང་ལ་ལོག་གི་འབྲེལ་བ་དེ་ནས་ཆགས་དགོས་ཡོད་པ་མ་རེད། དེ་ཅིག་བྱས་ན་ད་དེའི་ཐ་ན་ངས་ད་ཡང་དེ་བས་ཅིག་ཚིག་ཁ་ཁ་ཤས་ཅིག་དེ་བཤད་ཆོག་པ་ཅིག་ནས་བཤད་ཅིག་བཤད་ཡིན། ཐོག་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་ད་ང་ཚོ་རྩིས་ཁྲ་ཟེར་བ་ར་དེ་རིང་ད་ཕར་འགྲོ་སོང་བྱས་ཡར་བཏང་མར་བསྡུ་བྱས་ནས་ཀྱི་ང་ཚོ་རྣམ་པ་ཚོ་ལ་དེ་ནི་འདི་ལ་ཁག་ཁ་ཤས་ཤིག་ཆགས་འདུག་ར། ཐོག་མ་འདི་ལ་དེ་ནི་ང་གི་དུས་བོད་སྐད་ལབ་བྱས་ཨ་ནི་ཁོས་དུས་ཊེན་སི་ལེཊ་བྱས་རེད། རྣམ་པ་ཚང་མ་ཡང་ཨིན་ཇིའི་ཐོག་ནས་ཡོང་ན་ངས་ཐབས་ཤེས་བཏང་དགོས་ར། ཨ་ནི་ང་ཚོ་ལ་དེ་རིང་ཨ་ནི་ཞལ་འདེབས་བྱུང་བ་དེ་ར། ཨ་ནི་donation from representative Brother and Alter from འདི་བྱས། བོད་བྱས། འདི་ནི་དང་ཨ་ནི་Kalmyk Miss Alona total གི་ནི་1606བྱུང་ཤག་འདི་བྱུང་བ་དེ་རེད་ཤག་རེད་བ། དང་པོ་དེ་ཕི་ལ་རེད། Donation to the So I would like to just, those who not speak Russian and Tibetan, I would like to introduce some receiving from the English. So today we have two different receiving. Our first receive from donation from Brit, Miss Alter and Alter from Kalmyk, received from and Miss Alona from total 10,006, which is received from both of them, and we would like to thank you so much from them to behalf of Drepung Gomang Center. དེ་ནི་གཞན་པ་ཡང་ཞལ་འདེབས་བྱུང་བ་ཅིག་ཁག་ཅིག་འདུག་ར། འདི་ཡང་གཙོ་བོ་ཕ་གི་སྒོ་ནས་དང་པོ་དུས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཞལ་འདེབས་ཊོ་ཊལ་བྱུང་བ་དེ་རེད་ཤག Entrance from door, we received 6,499 from, not from the donation, but the people who are receiving from the entrance door, we received 6,499 from them. Thank you so much for that. ཨ་ནི་ད་ཊོ་ཊལ་འདི་བྱུང་སྐྱོ་སྐྱོ་ར་ཁྱོན་བསྡོམས་བྱུང་བ་དེ་ང་ཚོ་ལ་16555བྱུང་ཤག So receive total today from the both. ཨའོ་ཚང་མ་ལ་ཐུགས་རྗེ་གནང་། དེ་ནས་ང་ཚོ་ད་འགྲོ་སོང་ཡོད་ར་spending. ད་ཁང་པ་རེད། ཨིན་ཤུ་རན་སི་རེད། ད་ག་ནང་བཞིན་ཁ་ལག་རེད། ད་ནི་དེ་མ་ཡིན་པའི་དེ་ནས་ཨེགས་པེན་ཌི་ཅར་ཡར་མར་ཕུལ་ཡ་ཚང་མ་ལ་ཨ་ནི་ང་ཚོ་ཁྱོན་བསྡོམས་སོང་བ་དེ་ཨ་ནི་8111་དང་པེ་ཤ་42་འགྲོ་ཤག So the total we spent today from the rent, from the hall, expended from the kitchen, food, all the other donation, you know, expended from the total 8101 or 42 cents, which is all ང་ཚོ་ད་བྱུང་སོང་ཁ་སྟབས་གཉིས་བསྡོམས་པ་ར་སོང་དང་བྱུང་གཉིས་ཁྱོན་བསྡོམས་བྱས་ནས་ཨ་ནི་བེ་ལེན་སི་ཊོ་ཊལ་བེ་ལེན་སི་དེ་ང་ཚོ་ལ་ཨ་ནི་ག་ཚོད་ལབ་ན། 8403་དང་པེ་ཤ་53་འདི་ང་ཚོ་བེ་ལེན་སི་ཊོ་ཊལ་འདི་ཨ་ནི་ང་ཚོ་འདུག་འདི་ཨ་ནི་ང་ཚོ་ཆོས་ཚོགས་ཀྱི་ད་འགྲོ་སོང་ཞིག་འདུག་བཞག་ཡིན་ཞུ།